བོད་ཆགས་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད། ང་ཚོ་སོ་སོ་སྐྱིད་པོ་སྡོད་སའི་ཁང་པ་རུ་བཤད། ཨེ་ནི་མིང་རུ་ཏོག་ཙམ་འཁྱེར་ད་འགྲིག་བསྡད་ཡོད་བསམ་བསྡད་ན་ནོར་བ་ད། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་འདི་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡར་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་རྒས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་བསྒྲིམས་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འགྲིག་བསྡད་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་ནོར་བ་ད་ཤེས་སོང་། ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལན་དེ་2016་སྐབས་16་པའི་ཨ་ནི་ཡུ་རོབ་སྤྱི་འཐུས་ནང་ལ་ང་རང་འདུག་སེ་བྱས་ལངས་པ་ཡིན། དེ་ལངས་དགོས་དམིགས་ཡུལ་དེ་ག་རེ་ཟེར་ན་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་རང་ཚོ་ད་སྲིད་སྐྱོང་གི་འོས་འདེམས་དང་ད་ག་ནང་བཞིན་གྱི་གྲོས་ཚོགས། ད་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་ཚང་མ་ལོ་ལངས་ཀྱི་ཡོད་རེད། ལྷག་པར་དུ་ཡུ་རོབ་ནས་སྤྱི་འཐུས་གཉིས་ལངས་དགོས་ཀྱི་ཡོད་དུས་ཨ་ནི་ང་རང་ངོས་ནས་ཅིག་ད་ལྟ་ནང་བཞིན་བྱས་པ་ནང་བཞིན་གྱི་སོ་སོ་ཨོ་ཙི་གང་ལ་གང་འཚམ་ཅིག་བྱས་ཡོད་བསམ་གྱི་འདུག་མི་མང་གི་རེ་བ་དང་ཨ་ནི་ཁོང་ཚོ་གི་ཡིད་ཆེས་ཅིག་གནང་གི་འདུག་འདི་ལ་དཔག་པའི་སོ་སོ་ལུས་ཀྱི་ཐོག་ནས་ཡིན་ན་ཡང་དང་འཕྲོད་བསྟེན་ཡག་པོ་ཡོད། ཨ་ནི་ལོ་གི་ཚོ་ནས་ཡིན་ན་ཨོ་ཙི་རེད། འདི་ཡིན་དུས་ཀ་ནས་ད་སོ་སོ་གི་ལྷག་བསམ་དང་ཨ་ནི་སེམས་ཤུགས་ཡོད་ཟེར་གྱི་བོད་ཀྱི་རྩ་དོན་དང་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཡས་རེད་བ། ཨ་ནི་དེ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལམ་སྟོན་འོག་ལ་ང་ཚོ་ཐེ་བྱུས་བྱས་བྱས་ད་གང་ལྟར་ཡུ་རོབ་ནང་གི་བོད་པ་ཚོ་གི་ཨ་ནི་དཀའ་ངལ་དང་ད་ག་ནང་བཞིན་ལས་འགུལ་རྩོམ་ཕྱོགས་སྐོར་ལ་ག་རེ་ག་རེ་འདི་ལ་གསལ་བཤད་ག་རེ་བྱེད་དགོས་ཀྱི་འདུག་བོད་དོན་ཐོག་ལ་རྒྱབ་སྐྱོར་ག་རེ་རག་དགོས་ཀྱི་འདུག་དེ་འདྲའི་ཐོག་ནས་ད་གང་ལྟར་སོ་སོ་ཅིག་སེམས་ཤུགས་ཡོད་པ་ནང་བཞིན་གྱི་གང་ལ་གང་འཚམ་བྱེད་ཐུབ་ཀྱི་འདུག་བསམ་པའི་སོ་སོ་ལ་སྤོབས་པ་འདྲ་པོ་ཅིག་དང་གདེང་ཚོད་ཅིག་ཡོད། དེ་ཡིན་དུས་ཀ་འདིའི་ཐོག་ནས་ངས་བསྐྱར་དུ་ཡང་ཡུ་རོབ་སྤྱི་འཐུས་ནང་ལ་ད་ལྟ་ལངས་ཡས་ཀྱི་ཐག་གཅོད་ཟིན་པ་ཡིན། དེ་ཡིན་དུས་དམིགས་ཡུལ་གཙོ་བོ་ད་ག་ཡིན་ད། བོད་པ་ཚང་མ་ལོ་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་ཡུ་རོབ་ནང་ལ་བསྡད་མཁན་བོད་པ་ཚང་མ་ལོ་ཨ་ནི་མཐུན་སྒྲིལ་དམ་ཟབ་ཡོང་ཡ་དང་འབྲེལ་བ་དམ་རུ་འགྲོ་ཡ་དང་དེ་ནང་བཞིན་གྱི་ཨ་ནི་རེད། བོད་པ་ཚོ་ལ་ཨ་ནི་ཅིག་གི་དངོས་གནས་ལས་འགུལ་ཤུགས་ཆེ་རུ་བཏང་ཡ་དང་ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་ཅིག་དཀའ་ངལ་ཡོད་པ་དེ་ཚོ་ལ་ཨ་ནི་དཀའ་ངལ་སེལ་ཐབས་བྱེད་ཡ་གི་ཨ་ནི་འདི་བྱས། ཨ་ནི་ང་གྲོས་ཚོགས་ནས་ཡིན་ནའི་རེད། ཨ་ནི་ཆབ་སྲིད་པ་དེ་ཚོ་གིས་ཨ་ནི་ང་བོད་དོན་ལ་རྒྱབ་སྐྱོར་གང་མང་མང་རག་ཐུབ་ཡས་དེ་འདྲ་གི་ད་གང་ལྟར་རེད། ལོ་ལྔའི་ནང་ལོགས་ཡང་བསྐྱར་སོ་སོ་ཅིག་གི་དུས་ཚོད་བཏང་། ཨ་ནི་སོ་སོའི་ནུས་པ་གང་ཡོད་པ་དེ་བཏང་། སོ་སོ་གང་ཐུབ་པ་དེ་བྱས་དང་གང་ལྟར་སེམས་ཤུགས་དང་ཧུར་ཐག་པ་ཐག་བྱས་ཡིན་ཟེར་གྱི་ཡིན། ཨ་ནི་ཐོག་མ་དེ་ལ་ད་སོ་སོ་ད་ལན་2016་གི་ཡུ་རོབ་སྤྱི་འཐུས་འོས་མི་ནང་ཡ་དང་བླངས་ངོས་ནས་ཡ་ལངས་མཁན་ཞིག་ཆགས་བསྡད་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་དེ་འདྲ་བྱས་ནས་བཅར་འདྲི་གི་ལེ་ཚན་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན་རོ། གཞི་རྩའི་སོ་སོ་ལངས་དགོས་ཡ་གི་རྒྱབ་ལྗོངས་ཀྱི་གནས་སྟངས་གཅིག་དང་རྩ་བའི་ལྟ་གྲུབ་གསུམ་གྱི་ཐོག་ནས་ཡ་ལངས་གི་ཡོད། ཨ་ནི་རྒྱབ་ལྗོངས་གནས་སྟངས་ཀྱི་ཐོག་ནས། གོང་ས་ལྷ་མི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་དགུང་ལོ་16་ནས་བྱས་ནས་ད་དུས་ད་ལྟ་གི་བར་དུ་ལ་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ལ་ཨ་ནི་ཅིག་སྐུ་གསུང་ཐུགས་གསུམ་དངོས་གནས་དྲང་གནས་ཀྱི་ད་ཅིག་ང་ལྟ་བུ་ཅིག་གི་བརྗོད་མི་ཤེས་པའི་གི་མཛད་འཕྲིན་བསྐྱངས་ཡོད་པ་དང་། དེའི་བཀའ་དྲིན་རྗེས་དྲན་དང་། ད་ག་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་གིས་ཅིག་བཀའ་སློབ་རིམ་པའི་གི་ནང་ལ་མི་རེ་ངོ་རེ་ནས་སྐྱེ་བ་བསྟན་པ་ཆབ་སྲིད་ཀྱི་དོན་དུ་ལ་འགན་འཁུར་ཡ་དེ། དུས་ཚོད་སླེབས་བསྡད་རེད། ངེས་པར་དུ་གཏོང་དགོས་རེད་བསམ་ནས་གསུང་གི་ཡོད་རེད། འདི་འདྲའི་གི་ཐོག་ནས་རྒྱལ་བའི་གི་བཀའ་དྲིན་རྗེས་དྲན་ཞུ་ཡ་དེ་ཨ་ནི་ཅིག་བྱ་གཏོང་བྱེད་ཡ་དང་ཕྱིའི་རྣམ་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཉིན་ཞག་ཕྲག་གཅིག་གི་སོ་སོའི་འཚོ་བ་གི་ཐོག་ནས་མི་ཚེ་གི་ནང་ལ་ཨ་ནི་ཅིག་ངེས་པར་དུ་ལག་ལེན་གྱི་ཐོག་ནས་བྱེད་དགོས་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་ནས་ཡར་ལངས་ཀྱི་ཡོད། ད་ག་ནང་བཞིན་བྱས་གཞིས་ལུས་བོད་མི་གི་ནང་ལ་རང་ལུས་མེར་སྲེག་གནང་མཁན་གཙོས་པའི་ གཞིས་ལུས་ཀྱི་འཇིགས་སྐྲག་སྡུག་བསྔལ་ནང་ལ་ཡོད་བསྡད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་རེ་འདུན་མངོན་འདོད་འདི་ད་ལག་ལེན་གྱི་ཐོག་ནས་ཤར་བསྐྱོད་གནང་ཡག་གི་ཐོག་ལ་འབད་བརྩོན་གནང་ཡག་དང་། རང་དོན་བློས་གཏོང་དང་ཨ་ནི་ཀྱི་སྤྱི་བ་བསྟན་པ་ཆབ་སྲིད་ཁོང་རྣམ་པའི་གི་མངོན་འདོད་ཀྱི་སྒྲུབ་ཡག་གི་ཐོག་ལ་ངེས་པར་དུ་དུས་ཚོད་མང་པོ་ཅིག་གཏོང་དགོས་ཀྱི་ཡོད་པ་དང་། དེ་འདྲའི་གོ་སྐབས་དོན་དག་དེ་འགྲུབ་ཡག་གི་གོ་སྐབས་མང་པོ་ཅིག་མཐོང་གི་ཡོད་པའི་གི་ཐོག་ནས་སོ་སོ་ཡར་ལངས་ཀྱི་ཡོད་ཟེར། དེ་རྒྱབ་ལྗོངས་ཀྱི་གནས་སྟངས་ཅིག་ཡིན། རྩ་བའི་ལྟ་གྲུབ་གསུམ་ནས་ལྟ་གྲུབ་དང་པོ་དེ། ཡུ་རོབ་ནང་ལ་ཡོད་བསྡད་པའི་གི་ད་བོད་མིའི་གཞི་རྩའི་གི་མཐུན་སྒྲིལ་མི་འདུག་ཟེར་གི་མིན། མཐུན་སྒྲིལ་ཡོད་པ་རེད། ཡོད་པ་ལ་གོང་འཕེལ་གཏོང་དགོས་ཡ་དེ་གནས་སྟངས་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེའི་མཐུན་སྒྲིལ་གནང་ཡ་དེ་བསྟན་པ་ཆབ་སྲིད་ཀྱི་ཐོག་ནས་རེད། ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་ཉར་ཡ་གི་ཐོག་ནས་རེད། དེ་ཚོ་ཚང་མ་ལ་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ། འདི་འདྲའི་གི་ཐོག་ནས་ང་ཚོ་མ་འོངས་པ་ལ་ཅིག་ཡུ་རོབ་ཀྱི་རླུང་འཕྲིན་འདིའི་ནང་ལ་བོད་རིགས་མི་མང་འདི་ཚོ་གི་གཞིས་ལུས་བོད་མི་གི་མངོན་འདོད་སྒྲུབ་ཡག་གི་ཐོག་ལ་ནུས་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་གཅིག་སྒྲིལ་གྱི་ནུས་ཤུགས་དེ་ངེས་པར་དུ་དགོས་ཀྱི་ཡོད་པ་དེ་མཐོང་བའི་གི་ཐོག་ནས་འདིའི་ཐོག་ལ་སྒྲིག་འཛུགས་ཀྱི་བར་རེད། མི་མང་གི་མཉམ་དུ་རེད། དེ་ག་ནང་བཞིན་བྱས་ནས་འདི་འདྲའི་གི་ཐོག་ལ་གོ་རྟོགས་སྤེལ་ཡག་དང་། ཏན་ཏན་སོ་སོ་གི་ཤུགས་རྒྱག་གི་ཡིན། འདི་འདྲའི་གནས་སྟངས་ཅིག་གི་ཐོག་ནས་ཡར་ལངས་དགོས་རེད། བསམ་པ་དེ་གཉིས་པ་དེ་ཨ་ནི། ཡུ་རོབ་མཉམ་འབྲེལ་ཟབ་སྤེལ་དང་བོད་དོན་ཞུ་གཏུག་བྱེད་ཡ་དེ། གོང་ལ་ཞུ་བ་ནང་བཞིན་དེ་ཡུ་རོབ་ཀྱི་རླུང་འཕྲིན་ཆེན་པོ་དེ་མང་གཙོ་རང་བཞིན་ལྡན་པའི་གི་རླུང་འཕྲིན་ཅིག་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་སྤྱི་ཡོངས་ཀྱི་ཨ་ནི་ཅིག་ཚོང་འབྲེལ་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། རིག་གཞུང་གི་ཐོག་ནས་རེད། འབྲེལ་ལམ་གཏིང་ཟབ་པོ་ཡོད་ས་གི་གནད་འགག་གི་ཨ་ནི་དེ་འདྲའི་གི་ཆབ་སྲིད་ཀྱི་ག་རེ་ཟེར་ན། ད་ང་ཚོའི་གི་རྩ་དོན་སྒྲུབ་ཡག་གི་ཞུ་གཏུག་བྱེད་ཡག་གི་ཁོར་ཡུག་འཚོལ་ཡག་གི་དེ་འདྲའི་གི་ཁོར་ཡུག་གནད་འགག་ཆེ་ཆུང་མཐོང་གི་འདུག་དེ་འདྲའི་གི་ཐོག་ནས་ཡུ་རོབ་སྤྱི་མཐུན་ཚོགས་པ་རེད། ཡུ་རོབ་མཉམ་འབྲེལ་རེད། ད་ག་ནང་བཞིན་བྱས་ནས་ས་གནས་སོ་སོ་གི་ཅིག་ག་རེ་ཟེར་ན། རྒྱལ་ཁབ་སོ་སོ་གི་གྲོས་ཚོགས་རེད། མི་སྣ་ཆེ་ཁག་རེད། ལོ་རྒྱུས་པ་རེད། རྒྱ་རིགས་ཡུ་རོབ་རླུང་འཕྲིན་ནང་ལ་རྒྱ་རིགས་ཀྱི་ཐོག་ནས་རེད། དེ་ཚོ་གི་ཐོག་ལ་རྒྱབ་སྐྱོར་གང་མང་མང་འཚོལ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་དེའི་ནུས་པ་འདྲ་བོ་དེ་གོང་འཕེལ་བཅོས་བསྒྱུར་གྱི་ཐོག་ནས་ཨ་ནི་ང་ཚོ་གི་རྩ་དོན་སེལ་ཡ་དང་ཞུ་གཏུག་བྱེད་ཡ་དེའི་གི་གནད་འགག་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་འདྲའི་སོང་ཙང་བོད་དོན་ཞུ་གཏུག་བྱེད་ཡ་དང་ཡུ་རོབ་མཉམ་འབྲེལ་གྱི་ཟབ་སྤེལ་མཉམ་འབྲེལ་ཡོད་བསྡད་པ་དེ་ཟབ་སྤེལ་བྱེད་ཡ་དང་གོང་འཕེལ་གཏོང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་བསམ་པ་དེ་ད་ལོང་དགོས་པའི་རྒྱུ་མཚན་དེ། མི་རིགས་རང་ཉིད་ཀྱི་སྐད་ཡིག་གི་སློབ་གསོ་དང་རྒྱལ་སྤྱིའི་གི་ལྟ་བ་ཟེར་ནས་ངས་འདི་ཆགས་བསྡད་ཀྱི་ཡོད། མི་རིགས་རང་ཉིད་ཀྱི་སྐད་ཡིག་གི་ཐོག་ལ་ངེས་པར་དུ་གཞི་རྩའི་གི་ཨ་ནི་བོད་རིགས་སྐྱིད་སྡུག་ཚོགས་པའི་གི་གོ་ག་ལ་ཟེར་ན་འཛིན་སྐྱོང་འདིའི་འོག་ལ་ཁྱབ་ཁོངས་འདིའི་འོག་ལ་ཡུ་རོབ་སྤྱི་ཡོངས་ཀྱི་ནང་ལ་ཅིག་བོད་རིགས་ཀྱི་འཛིན་གྲྭ་དང་བོད་ཡིག་གི་འཛིན་གྲྭ་དང་སྐད་ཡིག་གི་ཐོག་ལ་ཐུགས་སྣང་གནང་མཁན་མང་པོ་ཡོད་རེད། དེ་ནི་ཡིན་པ་ཡིན་ན་དེའི་ཐོག་ལ་ངེས་པར་དུ་བསྐྱར་ཞིབ་བྱེད་དགོས་ཡ་ཅིག་གི་གནས་སྟངས་ཅིག་མཐོང་བསྡད་ཀྱི་འདུག་ད་ག་ནང་བཞིན་བྱས་ནས་ཕ་མ་གི་ཐོག་ནས་ཟབ་སྦྱོང་། ཕྲུ་གུ་གི་ད་ལྟ་སུད་སི་དང་ཡུ་རོབ་ནང་ལ་སྐྱེས་པ་ཙམ་ག་རེ་ཟེར་ན་སྐྱེ་མཁན་གྱི་གཞོན་སྐྱེས་ཙམ་མ་ཡིན་པ་རྒྱ་བོད་འབྲུག་གསུམ་ནས་ཚུར་ཡོང་མཁན་གྱི་གཞི་རྩའི་རྩ་བའི་གཞི་རིམ་གྱི་སློབ་གྲྭ་གི་ཨ་ནི་ཅིག་སྐད་ཡིག་གི་རྨང་གཞི་ཡོད་ལྡན་གྱི་དུས་ཚོད་ངེས་པར་དུ་དུས་ཚོད་ཡིན་པས་ན་འཛིན་གྲྭ་ཅིག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཨ་ནི་འདི་འདྲའི་གི་ཐོག་ནས་ཕ་མ་གོ་བསྡུར་བྱེད་ཡ་དང་ཟབ་སྦྱོང་སྤྲད་ཡ་དང་དུས་ཚོད་དེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་བྱེད་ཐུབ་ཡ་ཅིག་མཐོང་གི་འདུག་རེད་བ། ད་ག་ནང་བཞིན་མི་རིགས་ཀྱི་སློབ་གསོ། ང་ཚོ་མི་རིགས་ཀྱི་སློབ་གསོ་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། རྩ་དོན་རྩོད་ཡ་གི་ཐོག་ནས་གཞི་རྩའི་ནང་ཆོས་སྦྱོང་འདི་ལ་ད་ང་ཚོ་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལ་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་བཤད་སྟངས་འདྲ་མི་འདྲ་དང་བསམ་ཚུལ་འདྲ་མིན་ཡོང་གི་ཡོད་རེད། དེའི་རྒྱུ་རྐྱེན་དེ་ལ་རྩ་དོན་གྱི་ཐོག་ལ་འཐུས་ཤོར་འགྲོ་བཞག་པ་ཡང་མཐོང་གི་འདུག་དེའི་རྒྱུ་རྐྱེན་ལ་ནི་མཐུན་སྒྲིལ་ལ་གནོད་ཤུགས་འགྲོ་གི་ཡོད་པ་ཡང་མཐོང་གི་འདུག་དེ་འདྲ་ཡིན་པ་སོང་ཙང་། མི་རིགས་རིང་ལུགས་གཅིག་གི་སློབ་གསོ་གང་མང་མང་སྤེལ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་མི་རིགས་རིང་ལུགས་གཅིག་གི་སློབ་གསོ་ཟེར་ཡོང་དུས་སེམས་ནང་ལ་ངེས་པར་དུ་མི་རིགས་གཅིག་རྒྱལ་ཁབ་གཅིག་སྐད་ཡིག་གཅིག་ཟེར་ནས་རེད་བ། འདིའི་བསམ་བློ་འདི་ཤུགས་ཆེན་པོ་ཞེ་པོ་ཅིག་དུས་རྟག་ཏུ་ངང་ངང་ཤུགས་ཤུགས་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཆོལ་ཁ་གི་རྩོད་པ་དེ་ཡང་ཉུང་རུ་འགྲོ་གི་རེད་ལ། ཅིག་ལྟ་བ་གི་ཐོག་ནས་མ་མཐུན་པའི་རྩོད་པ་དེ་ཡང་ཉུང་རུ་འགྲོ་གི་རེད་བསམ་དེ་ངས་ཡིད་ཆེས་ཡོད། དེ་འདྲའི་རྒྱུ་མཚན་དེ་བརྟེན་ནས་ད་རེས་2016གི་ཡུ་རོབ་སྤྱི་འཐུས་ཀྱི་ནང་ལ་མང་གཙོའི་ཁེ་དབང་བེད་སྤྱོད་གཏོང་བའི་གི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཀྱི་ཅིག་སེམས་འཚབ་གཙོ་བོ་འདྲ་བོ་དེ་ཡུ་རོབ་ཀྱི་ནང་ལ་ད་ལོ་རེ་ནས་ལོ་རེ་བོད་པ་ཇེ་མང་ཇེ་མང་འགྲོ་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་རིག་གཞུང་གི་ཐོག་ནས་སྐད་ཡིག་རེད། མི་རིགས་རང་ཉིད་ཀྱི་ངོ་བོ་གི་ཉར་ཚགས་བྱེད་ཡ་རེད། དམིགས་བསལ་གྱི་ཨ་ནི་ཅིག་ཤོག་གུ་མེད་མཁན་གྱི་ཅིག་གསར་དུ་ཕེབས་པའི་གི་དུས་ཚོད་ཀྱི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དུས་ཚོད་ཀྱི་ཐོག་ལ་ངེས་པར་དུ་ང་རང་སྒེར་ངོས་ནས་ད་ལྟ་བར་དུ་ལ་མི་ལྔ་དྲུག་ཅིག་ལ་ཅིག་རོགས་པ་བྱས་ནས་ཅིག་ལམ་ཁའི་མང་པོ་ཞེ་པོ་ཅིག་རོགས་པ་བྱས་པ་ཡིན་ན་ཁོང་ཚོ་གི་དཀར་པོ་ཆགས་ཡོད་རེད། དངོས་གནས་བྱས་ན་ཁོང་ཚོ་ཐོག་མ་དེ་ནག་པོ་རེད། འདི་འདྲ་ཡིན་པ་སོང་ཙང་འདིའི་ཐོག་ལ་ཆབ་སྲིད་རང་གི་མ་འདི་ཁྲིམས་རང་གི་མ་ཡིན་པས། ཨ་ནི་ཅིག་ག་རེ་གི་ཐོག་ནས་ཡིན་པ་ཡིན་ན་ཚོགས་པ་གི་ཅིག་ག་རེ་ཟེར་ན་འབྲེལ་ལམ་བྱས་པ་ཡིན་ན་ཏན་ཏན་ཅིག་ལམ་ཁ་འཚོལ་ཡ་འདུག་རྦད་དེ་ཁོ་རང་ལམ་ཁ་འཚོལ་ཡ་མེད་རྒྱུ་དང་མཐའ་གཅིག་ཏུ་རྦད་དེ་ནག་པོ་ཆགས་ཡ་གི་ད་ག་རང་བསྡད་ཡ་མ་གཏོགས་དེ་འདྲའི་རྩ་བ་ཉིད་ནས་ཆོག་མི་འདུག་དེ་ང་གདུང་ཚུལ་དེ་རྙེད་སོང་། འདི་འདྲ་ཡིན་པ་སོང་ཙང་ངའི་འདིའི་དཀའ་ངལ་དེ་ཡུ་རོབ་སྐྱབས་བཅོལ་གྱི་བོད་མི་གི་ཡིག་ཆ་མ་རག་པའི་དཀའ་ངལ་དེ་མི་རིགས་ཀྱི་དཀའ་ངལ་ཅིག་ལ་བརྩི་གི་ཡོད། རིག་གཞུང་ཉར་ཚགས་བྱེད་ཡ་གི་དཀའ་ངལ་ཅིག་ལ་བརྩི་གི་ཡོད། ད་ག་ནང་བཞིན་བྱས་ནས་ཆབ་སྲིད་ཀྱི་གོང་བུའི་གཅིག་གྱུར་གྱི་ཐོག་ནས་གཞིས་ལུས་བོད་མི་གི་མངོན་འདོད་ཟེར་ཡ་འབྲས་བུ་མཐོང་ཡ་གི་ཐོག་ལ། ངེས་པར་དུ་ཨ་ནི་ཁོང་ཚོ་གི་རང་མགོ་རང་ཐོན་མ་བྱས་པར་དེ་འདྲའི་གི་མང་པོ་ཞེ་པོ་ཅིག་ཕ་མ་གཉེན་ཉེ་བྱས་ནས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས། ཡར་མར་ཕྱིན་དུས་མི་ཁྲི་གཅིག་ལྷག་ཅིག་གི་གནས་སྟངས་ཅིག་ཆགས་ཡོང་དུས་དེ་མི་རིགས་ཀྱི་དཀའ་ངལ་རེད་ཤག་འདིའི་ཐོག་ལ་ངེས་པར་དུ་ཤུགས་སྣོན་རྒྱག་ཡ་གི་འདོད་པ་ཅིག་ཡོད་པའི་གི་ཐོག་ནས་ཡར་ལངས་གི་ཡོད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་འདི་ཡིན། ད་2016ལོ་ལ་ང་ཚོ་སྤྱི་འཐུས་ཀྱི་དངོས་གཞི་འོས་ཤོག་གི་ཐོག་ནས་སྤྱི་འཐུས་གསར་པ་གདམ་དགོས་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས་ད་ད་ལྟའི་ང་སྤྱི་འཐུས་ཀྱི་འོས་གཞི་ལ་ཡར་ལངས་དགོས་ཡ་རྒྱུ་མཚན་འདི་རྐང་གཙོ་བོ་འདས་པའི་དུས་ཚོད་ལ་གཟིགས་པ་ཡིན་ནའི་རེད། ད་ད་ལྟ་གནས་སྐབས་ཀྱི་གནས་སྟངས་ལ་གཟིགས་པ་ཡིན་ན་ཨ་ནི་ངོ་ཤེས་པ་མང་པོ་ཅིག་གིས་ཡ་ད་སྤྱི་འཐུས་ལ་ཡར་ལངས་ན་ཡག་པོ་འདུག་ཟེར་བྱས་སྤྱི་པའི་འགན་འདི་ཆེ་འཁྱེར་ཐུབ་ན་ཡག་པོ་འདུག་གསུངས་རེད། འདི་ནང་བཞིན་ད་མི་རབས་གསར་པའི་མཐུན་ཚོགས་ངོས་ནས་ཀྱི་ཁ་ཚིག་ཁོ་རང་ཚོ་ཐུགས་ཐག་བཅད་ཟིན། ད་ཨ་ནི་ཚོགས་པའི་ངོས་ནས་ཨ་ནི་ལངས་ན་ཟེར་བྱས་བཀའ་གནང་གི་སོང་ཙང་འདི་ཡིན་དུས་ཨ་ནི་ངས་ད་ཡིན་ད་ཡིན་ཟེར་བྱས་འདུག་ཞུས་བྱས། དོན་དག་རྡོག་རྡོག་དོན་ཚན་དང་པོ་འདི་ཨ་ནི་མི་མང་གི་མངོན་འདོད་སྒྲུབ་ཡ་ཆེད་དུ་མི་མང་ནས་ཡ་བསམ་དགོངས་ཚུལ་ཡོང་གི་ཡོད་དུས་ཨ་ནི་འདི་གཞི་ལ་བཞག་པའི་ཐོག་ནས་ལངས་པ་ཡིན་ཞེས་ཞུ་ཡ་གཅིག་ཡིན། དོན་ཚན་གཉིས་པ་དེ་ཨ་ནི་ད་ང་ཚོའི་གནས་སྟངས་ཀྱི་ཐོག་ནས་ཨ་ནི་རྒྱ་བོད་ཀྱི་གནས་སྟངས་འདི་གི་ཐོག་ལ་ཡ་ཨ་ནི་མ་འོངས་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་བྱེད་མཁན་ཨ་ནི་གོང་ས་མཆོག་གི་བཀའ་ཅི་གསུང་སྒྲུབ་མཁན་གྱི་ཨ་ནི་སྤྱི་མི་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་སོང་ཙང་འདི་ཡིན་དུས་ཨ་ནི་ངའི་ངོས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་བཞིན་སྒྲུབ་ཡ་ཅིག་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མང་མོས་ཐག་གཅོད་ཀྱི་ཨ་ནི་ཆབ་སྲིད་གཏན་འབེབས་ལ་ཡ་ཤར་བསྐྱོད་ངེས་པར་དུ་བྱེད་ཡ་མ་གཏོགས་ཅིག་གི་ལམ་ཁ་གསར་པ་འཚོལ་ཅིག་འདི་ག་ལ་འགྲོ་ཡ་མེད་ཟེར་ཅིག་འདི་ཡིན་དུས་ཨ་ནི་ལངས་དགོས་ཡ་གལ་ཆེན་པོ་ཞིག་མཐོང་སོང་ཞུ་ཡ་གཅིག་ཡིན། ད་མ་འོངས་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་ས་གནས་ས་ཐོག་གི་དཀའ་ངལ་སེལ་དགོས་ཡ་དང་ས་གནས་ས་ཐོག་གི་དཀའ་ངལ་གྱི་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་དགོས་ཀྱི་ཡོད་རེད། སོང་ཙང་འདི་ཡིན་དུས་ཨ་ནི་ས་གནས་ས་ཐོག་རང་ལ་ཨ་ནི་མ་འོངས་ཡར་རྒྱས་གཏང་དགོས་ཡ་དང་གཏང་ཐུབ་ཡ་གི་གནས་ཚུལ་ཁ་ཤས་ཅིག་མཐོང་སོང་། སོང་ཙང་འདི་ཡིན་དུས་ཨ་ནི་ངེས་པར་དུ་ཨ་ནི་སྤྱི་འཐུས་ཀྱི་འོས་གཞི་ལ་ལངས་པ་ཡིན་ན་བསམ་པའི་གི་འདི་བྱུང་། ད་ལྟ་ངས་འགྲེལ་བཤད་དེ་ཞུས་པ་ཡིན་ན་གང་ལྟར་མ་འོངས་ཨ་ནི་གལ་སྲིད་སྤྱི་འཐུས་ཀྱི་འོས་དེ་ཐོབ་པ་ཡིན་ན་ཨ་ནི་ང་རང་ཚོ་དེ་ལ་གནས་མཁན་ཨ་ནི་བོད་རིགས་ད་7000ཆགས་ཀྱི་ཡོད་རེད། སུད་སི་རང་ཆ་བཞག་པ་ཡིན་ན། ད་འདི་མ་ཡིན་པའི་གི་ནང་ལོགས་ལ་ཕར་བརྩིས་པ་ཡིན་ན་ཨ་ནི་ཁྲི་བརྒལ་འགྲོ་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། སོང་འདི་ཡིན་དུས་བོད་པའི་གི་གཞོན་སྐྱེས་འཚར་ལོངས་བྱེད་བཞིན་པ་འདི་གའི་འདི་གི་ཨ་ནི་གནས་སྟངས་དེ་ད་དངོས་གནས་ཡར་རྒྱས་མཐོན་པོ་མི་གཞན་དག་གིས་བལྟས་པའི་སྐབས་ལ་ཁོང་ཚོ་གོ་སྐབས་རག་ནས་ཨ་ནི་མི་རིགས་གཞན་དག་གི་ཨ་ནི་དེ་མགོ་ལ་ཡར་མཆོངས་བྱས་འགྲོ་ཐུབ་ཀྱི་འདུག་ཟེར་ཡ་གི་མི་རིགས་ཀྱི་སྤོབས་པ་ཐོན་མཁན་གྱི་ཨ་ནི་མི་རབས་གསར་པ་ཅིག་ཡར་སྟོན་ཡག་གི་ཐོག་ལ་འབད་བརྩོན་ངེས་པར་དུ་གནང་དགོས་ཀྱི་རེད་བསམ་གྱི་འདུག་སོང་ཙང་འདི་ཡིན་དུས་གཞོན་སྐྱེས་ལ་སློབ་སྦྱོང་སྤྲད་ཡ་རེད། གཞོན་སྐྱེས་ལ་ཨ་ནི་སྤྱི་ཚོགས་ཀྱི་ཐོག་ནས་མི་རིགས་གཞན་དག་གི་མདུན་ལ་ཡར་གོམ་པ་མདུན་མཆོང་རྒྱབ་ཐུབ་ཡག་གི་ཨ་ནི་ལམ་སྟོན་དང་ཨ་ནི་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་ཁོང་ཚོ་ཡར་གོམ་པ་མདུན་མཆོང་བྱེད་ཐུབ་ཡག་གི་ཐོག་ལ་འབད་བརྩོན་ངེས་པར་དུ་ཞུ་ཡག་གི་བསམ་བློ་ཅིག་ཡོད་ཅེས་ཞུ་ཡག་ཡིན། ད་འདི་མ་ཡིན་པའི་ཨ་ནི་ད་ཡུ་རོབ་ཁུལ་ལ་ཡ་ང་རང་ཚོ་བོད་རིགས་མི་མང་ཚོགས་གཙོ་མང་པོ་ཡོད་རེད། ཚོགས་གཙོ་འདི་གས་དེ་ཚོ་ལྷན་འཛོམས་ཀྱི་ཐོག་ནས་ང་ཚོ་ཨ་ནི་སྤྱི་དོན་གྱི་ཐོག་ལ་ཡ་དཀའ་ངལ་སེལ་དགོས་ཡ་ག་རེ་འདུག་ད་གོམ་པ་མདུན་མཆོང་རྒྱབ་དགོས་ཡ་གནས་ཚུལ་གསར་པ་ག་རེ་ཡོང་གི་འདུག་འདི་གས་དེ་གི་ཆིག་སྒྲིལ་གྱི་ཨ་ནི་ནུས་པ་དེ་ཚགས་ཚུད་པོ་དང་ཨ་ནི་ཡར་རྒྱས་གོང་འཕེལ་བཏང་ཡག་གི་ཨ་ནི་ཐོག་ལ་འབད་བརྩོན་ངེས་པར་དུ་ཞུ་གི་ཡིན་ཟེར་བྱས་ཞུ་དགོས་བསམ་གྱི་འདུག་ཟེར་བྱས་ཞུ་ཡ་ཡིན། རྡོག་རྡོག་ཞུས་པ་ཡིན་ན་ད་དོན་ཚན་བཞི་འདྲ་ཅིག་འདུག་ཟེར་ཐོག་ལ་འབད་བརྩོན་ཞུ་ཡ་གི་བསམ་བློ་ཡོད་ཟེར་ཞུ་ཡ་ཡིན། ང་ད་རེས་སྤྱི་འཐུས་དེ་ཡང་བསྐྱར་ལངས་ཀྱི་ཡོད་རེད། ལངས་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ད་དུས་ཚོད་ཐུང་ཐུང་ཞིག་རིང་ག་ང་སྤྱི་འཐུས་བྱས་བྱུང་བ་རེད། ཟླ་བ་12རིང་འདི་ནང་ལ་སྤྱི་འཐུས་ཀྱི་ལས་ཀའི་གི་བྲོ་བ་མ་སོང་ནས་བལྟས་བྱུང་། ལས་ཀ་ཁྲ་ལྷུན་པོ་བྱས་བྱུང་སོང་། དེ་འདྲ་ཡིན་དུས་ད་མུ་མཐུད་ནས་ལས་ཀ་འགོ་ཚུགས་པ་མང་པོ་བྱས་འདི་ཚོ་ཞུ་སྐྱེལ་ཡ་ཅིག་ཡིན། གཙོ་བོ་དམིགས་ཡུལ་ག་འདྲས་བཞག་ནས་ལས་ཀ་བྱེད་ཞུས་པ་ཡིན་ན། གཅིག་དེ་ད་ལྟ་ཕྱི་རྒྱལ་ནང་ལོགས་ལ་ད་ཡུ་རོབ་ནང་ལོགས་ང་ཚོ་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་ཡར་ཤུགས་ཆེ་རུ་བཏང་ཡ་གཅིག་བྱས། གཉིས་པ་དེ་ད་ལྟ་བདེ་འཇགས་ཐོག་ལ་རྒྱལ་བ་རིན་པོ་ཆེ་གི་བདེ་འཇགས་ཐོག་ལ་དངོས་གནས་ང་ཚོ་མཐར་ཕྱིན་པ་ལས་ཀ་ཡག་པོ་བྱས་ཅིག་བྱས། གསུམ་པ་དེ་ད་ད་ལྟ་ཡུ་རོབ་ནང་ལ་ཡོད་པའི་བོད་པ་ཚོའི་གི་གནས་སྟངས་ཐོག་ལ་ང་ཚོ་ཅིག་ད་གང་ཅི་བརྟན་པོ་ཡོང་ཡ་ཅིག་གི་ཨ་ནི་ལས་ཀ་ཅིག་དགོས་ཀྱི་འདུག་དེ་འདྲ་ལ་བལྟས་ནས་ད་དཔེ་བཞག་ན་སྤྱི་ཁང་རྒྱག་ཡ་པེ་རིས་ལ། སྦེལ་ཇམ་ལ་སུད་སི་ལ་ད་འདི་གང་བྱས་དེ་འདྲས་ཅིག་གི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ལས་ཀ་དེ་འདྲས་ཅིག་དབུ་བརྙེས་ཐུབ་ན་ཡག་པོ་འདུག་ཟེར་བྱས་དེ་འདྲས་བསམ་གྱི་ཡོད། དེ་ནས་ཨ་ནི་བཞི་པ་དེ་ཨ་ནི་ད་ལྟ་ང་ཚོས་བསྐྱར་ཞིབ་བྱེད་དགོས་འདུག་ད་ང་ཚོ་བོད་པའི་སྲིད་བྱུས་འདི་ད་ལྟ་གཏན་ལ་ཕབ་པའི་སྲིད་བྱུས་འདི་ལ་ང་ཚོ་ད་ལོ་5འི་རིང་ག་ང་ཚོ་ག་རེ་བྱས་པ་རེད། མ་འོངས་པ་ང་ཚོ་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ད་ག་ཚོད་འདིའི་ཐོག་ལ་བོད་པ་ཚང་མས་ད་ཅིག་བསམ་བློ་ཡོད་མཁན་ཚང་མ་རུག་རུག་བཟོས་ནས་ཨ་ནི་ང་ཚོ་ད་འཆར་གཞི་ཅིག་ནང་ལ་འགྲོ་དགོས་འདུག་ཟེར་བྱས་དེ་འདྲས་ཀྱི་ད་གང་བྱས་བསམ་ཚུལ་ཡོད། འཆར་གཞི་ཡོད། ད་དེ་ཅིག་ཞུས་པ་ནང་བཞིན་རེད། དེ་རིང་དེ་ང་ཚོ་ཚོགས་འདུ་ཅིག་ལ་བཅར་ཡོད་རེད། ཨ་ནི་སོ་སོའི་གི་དཔག་ཚོད་ད་ལས་ཀ་མང་པོ་ཅིག་འགོ་བཙུགས་ཡོད་བསམ་གྱི་ཡོད། དཔེ་བཤད་ན་ད་ལྟ་ཡོ་རོབ་ནང་ལ་ཡོ་རོབ་བོད་དུ་མཉམ་དུ་ཡོད་ཟེར་གི་ལས་འགུལ་དེ་ད་ལྟ་ཝང་ཅིན་ལགས་དང་ངས་སྣེ་ཁྲིད་ནས་ད་བོད་མི་ཚང་མས་ད་འདི་ག་ཤུགས་ཤིག་སྐྱོན་གྱི་ཡོད་རེད། ཁ་སང་ཧྥ་རན་སི་ལ་ཡག་པོ་ཞེ་དྲག་བྱུང་བ་རེད། དེ་འདྲའི་འདུག་ལས་ཀ་དེ་མཇུག་སྐྱོང་བྱ་ཡ་ཅིག་དེ་ནས་བདེ་འཇགས་ཐོག་ལ་ཡིན་པ་ཡིན་ནའི་ད་ལས་ཀ་རེད་མང་པོ་ཅིག་ད་འགོ་བཙུགས་ཡོད་རེད། དེའི་ཐོག་ལ་ཡིན་པ་ཡིན་ནའི་ཁག་ཅིག་ལག་ལེན་ལ་འགྲོ་གི་ཡོད་རེད། ཁག་ཅིག་ད་དུང་མུ་མཐུད་ནས་བྱེད་དགོས་ཡ་དེ་འདྲ་འདུག་བསམ་གྱི་ཡོད་རེད། དེ་ནས་བོད་མིའི་གནས་སྟངས་སྐོར་ཡིན་པ་ཡིན་ནའི་ད་གཙོ་བོ་དེ་ཅིག་ངས་ཞུ་ཡ་དེ་རེད། གཏན་འབེབས་ཡོང་ཡ་དང་ཡག་པོ་ཅིག་སྲ་བརྟན་ཡོང་ཡ་ཅིག་དེ་བསམ་བློ་དེ་རེད། དེ་འདྲ་ཡིན་དུས་ག་ལ་ད་ལོ་རེ་ལོ་རེ་སྐྱབས་བཅོལ་ཡོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་སྔ་མོ་ནས་བསྡད་གཞིས་ཆགས་པའི་བོད་པ་མང་པོ་ཡོད་རེད། དེ་ཚོའི་དོན་དག་ཅིག་ཕན་ཐོགས་པ་ལས་ཀ་ད་ག་རེ་བྱས་འདུག་སྐྱབས་བཅོལ་གྱི་གནས་སྟངས་ཐོག་རོགས་ག་རེ་བྱས་འདུག་དུ་བ་ཅིག་རིག་གཞུང་མ་བརླག་ཡ་བོད་པ་ཚོ་འབྲེལ་བ་མ་བརླག་ཡ་དེ་ཚོའི་སྒང་ལ་ཡིན་པ་ཡིན་ནའི་འཆར་གཞི་འགའ་ཤས་ཤིག་འགོ་བཙུགས་ཡོད། ཨ་ནི་ཁ་སང་དཔེར་བཞག་ན་དེ་སུད་སི་གི་འཐུས་མི་ཚོགས་འདུ་ལ་བཅར་ནས་དེ་ཚོ་ངོ་སྤྲོད་བྱས་ཡ་བྱུང་སོང་། ད་ཁོ་རང་ཚོའི་ཐོག་ནས་དེ་ཡང་ལན་ཅིག་བསྐྱོན། འདི་ནས་ཡང་རིམ་པས་རིམ་པས་འདུག་སེ་མར་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ང་རས་ད་འདས་པའི་གི་ལས་ཀའི་ཉམས་མྱོང་ལ་ཅིག་གཟིགས། ཨ་ནི་ད་ཅིག་བོད་པའི་ཚོགས་པ་ཁག་འཛམ་གླིང་གི་རྒྱབ་སྐྱོར་ཚོགས་པའི་ཁག་དོན་གཅོད་ལས་ཁུངས་ནང་ལ་སྔོན་མ་དང་བླངས་ལས་ཀ་གཞོན་ནུའི་ནང་ལས་ཀ་བྱས་པ། པེ་ཅིང་ད་ལྟ་ཨོ་ལིམ་པིག་གི་ལས་འགུལ་འདི་ཚོ་ལ་གཟིགས་པ། ཚོགས་པ་གསར་བཏོན་འཇར་མ་ནི་ལ་བཙུགས་པ། ཛུ་རིག་མཐོ་རིམ་སློབ་གྲྭ་ལ་ད་ལྟ་བོད་པའི་སློབ་ཕྲུག་གི་སྒྲིག་འཛུགས་བཙུགས་པ། གཞོན་ནུའི་ཚགས་པར་གྱི་འགན་འཁྱེར་བ། དེ་ནང་བཞིན་ཆུང་དུས་ནས་ད་དཔེ་བཞག་ན་ལ་དྭགས་ལ་ཡོད་པའི་སྤུ་གུ་དེ་ཚོ་ལ་ཨ་ནི་ད་ལྟ་TCVཁོང་ཚོ་ལ་ཅིག་དཔལ་འབྱོར་གྱི་རོགས་རམ་བསྡུ་སྐུལ་བྱེད་ཡ་གི་ལས་ཀ་དེ་ཚོ་བྱས་ཡོད་རེད། དེ་ཚོ་ཚང་མ་དངོས་གནས་ཅིག་དེ་ཚོ་ལ་གཟིགས་ནས་མི་དེ་མུ་མཐུད་འདི་འདྲ་བྱེད་ཀྱི་རེད་དགོངས་ཀྱི་འདུག་ན། རྣམ་པ་ཚོ་ཨ་ནི་ད་ལྟ་སྤྱི་ཟླ་6པའི་ཚེས་18ཉིན་མོ་དེ་ལ་ངའི་མིང་དེ་ཨ་ནི་ཕ་གིའི་འོས་མི་ནང་ལ་བཏགས་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ཐོག་མ་དེ་ལ་ངས་ཡུ་རོབ་རྒྱལ་ཁབ་འདྲ་མིན་ནང་གནས་པའི་རང་རིགས་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ད་ལྟ་ང་ལ་ད་ལྟ་ཡུ་རོབ་ལ་ད་ལོ་གི་སྐབས་16པའི་བོད་མི་མང་སྤྱི་འཐུས་འོས་གཞི་ལ་གཟིགས་དགོས་ཡ་གི་རྒྱུ་མཚན་དེ་རོབ་ཙམ་ལབ་ར་ཞུ་སོང་སོང་། ད་རྒྱུ་མཚན་དང་པོ་དེ་ད་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ང་རང་ཚོ་བོད་ནང་གི་རྒྱ་མིའི་དབང་སྒྱུར་ལ་བོད་ནང་ཡོད་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་གནས་སྟངས་དེ་ཛ་དྲག་ནས་ཇེ་སྡུག་འགྲོ་དང་འགྲོ་བཞིན་པ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་ཡུ་རོབ་སླེབས་པ་དེ་ག་དེ་སོ་སོ་རང་དོན་ལ་མགོ་འཁོར་བྱས་སོ་སོ་རང་གི་དོན་དག་འགྲིག་ཙམ་ཞིག་ཡོད་བསམ་གྱི་འདོད་པ་རེ་ཞིག་ཁེངས་ན་འགྲིག་གི་མི་འདུག་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ཨ་ནི་ཉམ་ཐག་པའི་དུས་སྐབས་ལ་ང་རང་ངོས་ནས་ད་མི་མང་གི་རྒྱབ་སྐྱོར་ཡོད་པ་བྱས། མི་མང་གི་འདུག་སེ་ག་རེ་ཟེར་དགོས་རེད། ངེད་ཀྱི་འོས་གཞི་དེ་ལ་དེ་བྱས་པས་ན་ཨ་ནི་ང་རང་སྤྱི་འཐུས་ལངས་ཡ་གི་ཐོག་ལ་ཨ་ནི་ལས་ཀ་བྱེད་ཡ་གོ་སྐབས་ཅིག་འདུག་སེ་རག་འགྲོ་གི་རེད། གཉིས་པ་དེ་དང་པོ། ང་ཚོ་ད་སྤྱི་འཐུས་ལངས་ནས་ནི་ད་ང་ཚོ་གཙོ་བོ་ང་རང་ངོས་ནས་ན་སོ་སོའི་ལྟ་བ་དང་ལངས་ཕྱོགས་དེ་གསལ་པོ་བཟོ་དགོས་རེད་བསམ་གྱི་འདུག་སྤྱི་འཐུས་སུ་ལངས་པ་ཡིན་ན་རེད། སྲིད་སྐྱོང་སུ་ལངས་པ་ཡིན་ན་རེད། ཨ་ནི་ང་ལྟ་བུ་ཡིན་ན་ད་ལྟ་བར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་ལམ་དབུ་མའི་སྲིད་བྱུས་ལ་མཐའ་གཅིག་ཏུ་ཡིད་ཆེས་དང་། དེ་ཐོག་ལ་ཡང་གནས་ཚུལ་སོ་སོ་གི་སློབ་སྦྱོང་བྱས་བྱས། དབུ་མའི་ལམ་དགོངས་གཞི་དེ་རྟོགས་པར་བྱས་ནས་མི་ལ་ཕར་ཁྱབ་སྤེལ་བྱེད་མཁན། རྒྱ་མི་ཡིན་ན་དེ་ལ་འགྲེལ་བཤད་བྱེད། ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཕྱི་རྒྱལ་གྱི་ནི་གཞུང་གི་འབྲེལ་ཡོད་ཀྱི་ལས་བྱ་ཁག་ཐུག་ན་བོད་གཞུང་གི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ག་འདྲ་མིན་དེ་བས། ད་ལོ་13རིང་ལ་ཧྥ་རན་སི་མི་མང་གི་ཚོགས་གཙོ་བྱས་བྱས་སྡིངས་ཆ་འདྲ་མིན་རག་བྱས་འདུག་སེ་བྱས་བྱས་ང་ཚོ་འཐབ་རྩོད་བྱེད་གོ་སྐབས་རག་ཡོད་རེད། གཉིས་པ་དེ་ང་ཚོ་བོད་ཀྱི་འཐབ་རྩོད་དེ་འཚེ་མེད་ཞི་བ་དང་ཡིན་ཙང་ཨ་ནི་ཀླད་པ་དཀྲུགས་བྱས་རྒྱལ་སྤྱི་གི་ཁྲིམས་དང་ཡུ་རོབ་རྒྱལ་ཁབ་སོ་སོ་གི་ཁྲིམས་ཀྱི་གནས་སྟངས་ ས་གནས་ཀྱི་ཆབ་སྲིད་གནས་བབ་དེ་ཧ་གོ་བ་བྱས་བྱས་ཁོས་འཐབ་རྩོད་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་གའི་དེ་ལ་ཨ་ནི་ཅིག་སྲིད་བྱུས་དེ་ཡག་པོ་ཅིག་ངོ་སྤྲོད་བྱས་ཏེ་གལ་ཆེན་པོ་མཐོང་སོང་། དེ་འདི་དེ་ཡིན་པའི་ཆ་ནས་ཨ་ནི་སོ་སོ་ལངས་ཕྱོགས་གང་པ་ཡིན་པ་དེ་ཨ་ནི་གསལ་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། གཉིས་པ་དེ་ང་ཚོ་ད་ལོ་ནས་ལོ་བར་དུ་ཡུ་རོབ་ལ་བོད་པ་ཇེ་མང་ཇེ་མང་ཡོང་བསྡད་ཀྱི་ཡོད་རེད། ད་འདས་པའི་ལོ་ཁ་ཤས་ནང་བོད་པ་ཧ་ལམ་སུད་སི་རེད། སྦེལ་ཇམ་རེད། ཧྥ་རན་སི་གཙོ་བོར་བྱས་པའི་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ནང་ལ་བོད་པ་མང་པོ་ཞེ་པོ་སླེབས་བསྡད་རེད། དེ་སླེབས་ཡོད་དུས་ཙམ་པ་ལ་ད་ང་རང་ཚོ་ཡང་སྤྱི་ཚོགས་ངོས་ནས་བོད་པ་མང་པོ་ཅིག་འདུག་སེ་མི་འབོར་གནས་སྤོ་འགྲོ་གི་ཡོད་པ་ལ་གི་གནས་སྟངས་ལ་གཞིགས་པའི་ཡང་གྲ་སྒྲིག་བྱེད་དགོས་ཀྱི་འདུག་ཨ་ནི་གྲ་སྒྲིག་གི་རེ་བ་ཡག་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ལབ་པ་ནང་བཞིན། ད་ང་རང་ཚོ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གཟིགས་སྐྱོང་ལ་བརྟེན་ནས་རྒྱ་གར་དང་བལ་ཡུལ་འབྲུག་གསུམ་ལ་དགོན་སྡེ་རེད། གཞིས་ཆགས་རེད། སློབ་གྲྭ་རེད། གང་ཅིའི་ཐད་ནས་མཐུན་རྐྱེན་ད་རྨང་གཞི་ཡག་པོ་བཙུགས་ཡོད་རེད། ད་ང་ཚོ་ཡུ་རོབ་ལ་བོད་པ་མང་པོ་འགྲོ་གི་ཡོད་རེད། བོད་ཀྱི་འཐབ་རྩོད་དེ་ཁོ་ཡག་ས་ནས་རེ་བ་བརྒྱབ་ན་ལོ་ཁ་ཤས་ཐག་ཆོད་ཀྱི་རེ་བ་བརྒྱབ་དགོས་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་རེད། གལ་སྲིད་ཡང་ཐག་མ་ཆོད་པ་ཡིན་ན་ལོ་མང་པོ་ལྷག་པ་ཡིན་ན་དེ་ནང་བཞིན་ང་རང་ཚོ་བོད་པ་ཚོ་ཚུར་རུག་རུག་བཟོ་ས། ཨ་ནི་རིག་གཞུང་གི་ལྟེ་གནས་སྤྱི་ཁང་། ཨ་ནི་མ་འོངས་པ་བོད་པ་དེ་ཚོ་ཡང་ས་ཆ་ཉོས་བྱས། ཨ་ནི་གཅིག་གི་བོད་པ་ཚོ་མཉམ་དུ་གཞིས་ཆགས་ཐུབ་ཀྱི་འདུག་བས། དེ་འདྲ་བསམ་བློ་བཏང་ས་གང་ལྟར་དེ་འདྲ་གི་བསམ་བློ་རིག་པ་གསར་བ་ཙམ་གྱི་འཆར་གཞི་གསར་བ་བཀོད་བྱས། ཡུ་རོབ་ལ་བོད་པ་དེ་ཚོས་གཏན་འཇགས་གཞི་འཛིན་བྱས་རང་གི་རིག་གཞུང་གི་ངོ་བོ་མི་རིགས་ཀྱི་ཚབ་བྱེད་ཐུབ་ཡ། ཨ་ནི་རང་གི་མི་རིགས་ཀྱི་འདུ་ཤེས་མ་བརླག་ཡ་བྱས་ཏེ་འོ་དེ་རུག་རུག་བཟོ་ཡ་ཐོག་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་དེ་འདྲ་སོང་ཙང་དེ་ཐོག་ལ་ཡང་ཅིག་སྤྱི་འཐུས་ཡིན་པའི་ཆ་ནས་མི་མང་གི་གང་ག་སྤྱི་འཐུས་བྱེད་ཐུབ་ཡ་མ་རེད། ཡིན་ན་ད་བསམ་བློ་གི་འགོ་ཁྲིད། ཆབ་སྲིད་ཀྱི་ཨ་ནི་བསམ་བློ་དང་འཆར་གཞི་བཀོད། ཨ་ནི་མི་མང་ཚོ་དེ་འདྲ་ལས་དོན་ག་རེ་ཡིན་ན་དེ་ལ་ཕར་ཚུར་འབྲེལ་མཐུད་བྱེད་ནུས་པ། གོང་བུ་གཅིག་གྱུར་གྱི་ནུས་པ་བཏོན་ཡ་ལ་སྤྱི་འཐུས་ཀྱི་མི་མང་སྐུ་ཚབ་ཡིན་ནས་བྱེད་ཐུབ་ཀྱི་རེད་བསམ་ནས་ངས་དེ་ཡིད་ཆེས་བྱས་ནས་སྤྱི་འཐུས་ལངས་ཡ་རྒྱུ་མཚན་གཉིས་པ་དེ་དེ་ཡིན། ཨ་ནི་གསུམ་པ་དེ་ང་རང་ཚོ་ད་ཅིག་ད་ལྟ་བར་དུ་མང་གཙོ་དེ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་ཟེར་ནམ་རྒྱུན་ང་ཚོ་དེ་ཚང་མ་གི་དེ་གསུང་བསྡད་ཀྱི་འདུག་ཡིན་ནའང་ང་ཚོ་མང་གཙོ་བ་དུས་རབས་21གི་གངས་ལྗོངས་བོད་གསར་བ་གི་ནི་མང་གཙོ་གི་ལྟ་གྲུབ་ལ་ཡིད་ཆེས་ཡོད་མཁན། མང་གཙོ་གི་ལྟ་གྲུབ་ཉམས་ཞིབ་བྱེད་མཁན་གྱི་བོད་མི་གསར་བ་ཞིག་ཡིན་ཙང་། ཨ་ནི་མང་གཙོ་གི་ལྟ་བ་ཧ་གོ་བ་བྱས་བྱས་སོ་སོ་གི་ལྟ་བ་དེ་ཤུགས་ཆེན་པོ་ཡིན་ལབ། མི་གཞན་གྱི་ལྟ་བ་ལ་ཟུར་ཟ་དང་ཚིག་རྩུབ། ཨ་ནི་རྣམ་འགྱུར་ངན་པ་བསྟན་གྱི་མཐོང་ཆུང་བྱས་ཏེ་མེད་པ་བྱས། དེ་འདྲ་བྱས་ན་སྨྲ་བརྗོད་རང་དབང་དེ་བེད་སྤྱོད་ཡག་པོ་ཞིག་ཡོང་ཡ་ཐོག་ལ་ང་ཚོ་ཤུགས་རྒྱབ་དགོས་ཀྱི་རེད་བསམ་འདུག་དེ་འདྲ་སོང་ཙང་མང་གཙོ་གི་ལྟ་གྲུབ་དེ་ཁྲིམས་དང་མཐུན་པའི་རང་གི་རང་དབང་སྨྲ་བརྗོད་རང་དབང་དེ་གཞན་གྱི་རང་དབང་གི་ས་མཚམས་ལ་ན་མཚམས་བཞག་ཤེས་མཁན་དེ་འདྲ་གི་ཡང་བོད་མི་ཚད་ལྡན་ཡོང་ཡ་གི་མང་གཙོ་གི་ཐོག་ལ་ལྟ་བའི་ཆ་ནས་རེད། ལག་ལེན་གྱི་ཆ་ནས་ཨ་ནི་ག་ནས་ཕྱོགས་འདེགས་གང་ལ་གང་འཚམ་བྱེད་ང་འཆར་གཞི་ཡོད། རྒྱུ་མཚན་གསུམ་པ་དེ་འདི་ཡིན། དེང་སང་ང་རང་ཚོ་བོད་གངས་ཅན་ན་བླ་ན་མེད་པའི་དབུ་ཁྲིད་ཞིག་ཡོད་རེད། དེ་ལ་དེང་སང་ཡང་ཁ་ཤས་ཀྱིས་དོལ་རྒྱལ་ཁ་ལ་འཁྱེར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་བྱས་མཚན་སྨད་ཞུ་ཡག་གི་དེ་འདྲའི་ལས་འགུལ་ཅིག་འགྲོ་བསྡད་ཀྱི་འདུག་དེ་ག་དེ་ངས་དོལ་རྒྱལ་གྱི་རྗེས་འབྲང་བ་ལ་ངོས་འཛིན་བྱེད་ཀྱི་མེད། དེ་ཆབ་སྲིད་ཀྱི་ངོ་ལོག་བྱེད་མཁན། སྐྱབས་མགོན་རིན་པོ་ཆེ་དབང་ཐང་དང་མཚན་སྙན་གྲགས་ལ་དོ་ཕོག་འགྲོ་ཡག་གི་བསམ་ངན་བྱུང་སྟེ། མི་ཀླད་པ་མེད་ཞིག་ཁ་ཤས་ཀྱིས་དེ་འདྲའི་ཡར་ཡར་རྒྱུག་མར་མར་རྒྱུག་དེ་འདྲ་བྱས་པ་དེ་ལ་མཐའ་གཅིག་ཏུ་མི་མང་གི་ཡུ་རོབ་སྤྱི་འཐུས་ཡིན་པའི་ཆ་ནས་མི་མང་གི་སྐུ་ཚབ་ཀྱི་འགན་འཁྱེར་བྱས་ཁ་གཏད་བྱེད་དགོས་རེད་བསམ་གྱི་འདུག་གང་ཟེར་ན་བོད་གངས་ཅན་གྱི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལྷག་ལ་བཀའ་དྲིན་ཆེན་པོ། རྒྱལ་བ་རིན་པོ་ཆེ་ལྷག་ལ་དབུ་ཁྲིད། རྒྱལ་བ་རིན་པོ་ཆེ་ལྷག་ལ་ཨ་ནི་མཛད་རྗེས་ཀྱང་བོད་པའི་སྤྱི་ཚོགས་ནང་ད་ལྟ་བར་དུ་ཡོད་མ་རེད། དེ་འདྲ་སོང་ཙང་བོད་མི་རིགས་ཀྱི་བླ་སྲོག་བོད་མི་རིགས་ཀྱི་ཡིད་བཞིན་ནོར་བུ། བོད་མི་མང་འདི་ཕྱི་གཉིས་ཀྱི་བླ་མ་རྒྱལ་པོ་སྐྱབས་མགོན་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ལ་ང་ཚོ་དོ་ཕོག་འགྲོ་ཡག་གི་ལས་གཞི་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན་ལ་གནོད་པའི་ལས་ཀ་ཞིག་ལ་ངོས་འཛིན་བྱས་ནས་དེ་ལ་མཐའ་གཅིག་ཏུ་ང་ཚོ་ངོ་རྒོལ་བྱེད་དགོས་རེད། གསལ་བཤད་བྱེད་དགོས་རེད། གསལ་བཤད་བྱས་ནས་ཧ་གོ་མཁན་གྱི་མི་ཡིན་ན་ཨ་ནི་ང་ཚོ་གསལ་བཤད་བྱེད་དགོས་རེད། བསམ་བཞིན་དུ་ནི་ཨ་ནི་བསམ་བློ་ལྕག་ལྕག་བྱེད་མཁན་ཡིན་དེ་རིགས་འདྲ་དེ་ལ་ཨ་ནི་ང་ཚོ་ཡང་ཁྲིམས་དང་ཆབ་སྲིད་ཀྱི་ཐོག་ནས་འགྲོ་སྟངས་ལྡན་པའི་ཐོག་ནས་ཁོ་རྒོལ་ལན་བྱེད་དགོས་རེད་བསམ་གྱི་འདུག་མཐའ་གཅིག་མཐའ་མ་དེ་ང་རང་ཚོ་སྤྱི་འཐུས་ཟེར་ན་རེད། དོན་གཅོད་ཟེར་ན་རེད། བོད་རིགས་ཚོགས་པ་ཁག་གི་འགོ་ཁྲིད་ཚོ་མི་མང་ཚོ་གི་གོང་བུ་གཅིག་གྱུར་གྱི་ནུས་པ་དེ་མཉམ་དུ་སྤུངས་བྱས། བོད་སྤྱི་པའི་ཐབས་ཤེས་སྒང་ལ་འཐབ་རྩོད་སྒང་ལ་རང་དབང་འཐབ་རྩོད་སྒང་ལ་བཏང་དགོས་ཀྱི་ཡོད་ཙང་། ད་སྤྱི་འཐུས་དེ་ནང་གི་ ཨ་ནི་ལས་འགུལ་འཁྱེར་བྱས་དེ་ནང་གི་ད་ཞབས་ཕྱི་ཞུ་མཁན་གཅིག་ཆགས་ཡོད་ཙང་། ཨ་ནི་ང་དེ་འདྲ་སྐབས་16་གི་ཡུ་རོབ་སྤྱི་འཐུས་ལངས་དགོས་རྒྱུ་མཚན་དེ་ག་དེ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་།